ལ་སྔ་དྲོ་བདེ་ལེགས། སྐུ་ཁམས་བཟང་། ཚང་མ་བདེ་པོ་ཡིན་ཤག་རེད། ནས་ཕར་འགྲོ་ན་ཡ་ཀེམ་གསུམ་པ་རེད་ཡ། ཀེམ་གསུམ་པ་ནས་ཡ་ཁ་ཐུག་ཚུར་སླེབས་ན་ཡ་དེ། དེ་ནས་ཡ་འདི་ནས་ན་འདི་ལ་ཝའིཊ་ཧའུ་སི་འགྲོ་ཞིག་མཐོང་གི་འདུག་ཡ། ད་ཀེ་ཧྥེ་ནང་ལ་འཛུལ་ར། ད་འདི་ཀེ་ཧྥེ་རེད། ཧེ་ལོ། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་ལྟ་ཡ་ཁ་ལོ་རེད། འདི་ངེད་ཀྱི་བརྙན་ཐུང་འདི་ནང་ལོགས་ལ་ཡ་རྣམ་པ་ཚོ་ཡིན་ང་ངས་བརྙན་ཐུང་དཔེ་མང་པོ་ལྟ་ཞིག་ར་རྒྱ་སྐྱོར་དེ་ཀལ་མེ་ཤི་འདི་རེད། ཀལ་མེ་ཤི་ན་མ་སྟེ་བོ་ལོ། ཡ། ད་ང་ཚོ་ཅི་རེ་གུ་ལར་ཀ་སི་ཊ་མར་རེད་ད་དེ་རོ་ཚོ། ཨ་རོ་ཚོ་གེང་། ང་ད་ལྟ་ནའི་ཀ་ནས་ཨ་ནི་ཅ་ལག་ཁ་ཤས་ཤིག་ང་ཡི་ར་འོ་འདི་གའི་རྣམ་པ་ཚོ་ལ་ཏིས་སྟོན་དགོས་བསམ་སོང་ར་ཡ། ཚང་མ་ལ་སྔ་དྲོ་བདེ་ལེགས། སྐུ་ཁམས་བཟང་། ཚང་མ་བདེ་པོ་ཡིན་ཤག་རེད། ད་རིང་ད་ངེད་ཀྱི་ལས་ཀ་བྱེད་ས་དེ་ངའི་རྣམ་པ་ཚོ་ལ་ཏིས་སྟོན་དགོས་བསམ་སོང་ར། ད་རྒྱབ་ད་ཏིས་མཐོང་རྒྱུ་ཡོད་ཀྱི་རེད་ཡ་ཡ། ཡིན་ན་མིན་ངས་ཏིས་སྟོན་དགོས་བསམ་སོང་། ཁ་ཤས་ཧ་གོ་གི་མེད་ཀྱི་འགྲོ། འོ་འདི་གི་ཡ་ཏིས་སྟོན་དགོས་བསམ་སོང་། རྣམ་པ་ཚོ་ཨ་ནི་སྒོ་ནས་བཞུགས་པ་དེ་གཟིགས་རོགས་གྱིས། ནས་ཕར་འགྲོ་ན་ཡ་ཀེམ་གསུམ་པ་རེད་ཡ། ཀེམ་གསུམ་པ་ནས་ཡ་ཁ་ཐུག་ཚུར་སླེབས་ན་ཡ་དེ། དེ་ནས་ཡ་འདི་ནས་ན་འདི་ལ་ཝའིཊ་ཧའུ་སི་འགྲོ་ཞིག་མཐོང་གི་འདུག་ཡ། འོ་འདི་རེད་ད་དེ། ཟ་ཁང་། འདི་ནང་ལ་ཡ་ཨ་ནི་ཟ་ཁང་། ཧོ་གོ་ཟ་ས་དང་ཨ་ནི་རུམ་གླ་ས་ཨ་ནི་ཀེ་ཧྥེ་ཚང་མ་ཡོད་རེད། ཁོ་ཚོ་གསུམ་ཀ་ཡོད་རེད་ཡ། ད་ངེད་ཀྱི་དང་ཤོས་རྫུན་ཐུག་འདི་རོ་ཡོད་རེད་དང་ཤོས། ད། ཨིན་འདི་རུ་ཞིག་ཏུ་ཡ། ངས་འདི་ནང་ལོགས་ལ་འཛུལ། དེ། ད་སྒོ་འདི་གསུམ་དང་འདི་ནང་ལོགས་ལ་ཡ་ཀེ་ཧྥེ་རེད་ཡ། ད་ཀློ་སི་རེད། ད་འདི་ཀེ་ཧྥེ་འདི་མིང་ག་ལབ་ན་ག་ག་ཀོ་ཧྥི་ཤོབ་ལབ་ད། ག་ག་ཀོ་ཧྥི་ཤོབ་ལབ་ད། ག་ག་ཚིག་ཇ་ཁང་ལབ་ནས་བྲིས་རེད་ཡ། ད་འདི་ཀེ་ཧྥེ་རེད། འདི་ཧོ་གོ་ཟ་ས་རེད་ཡ། འདི་ཧོ་གོ་ཟ་ས་རེད། འདི་ནས་ནི་ཡར་འགྲོ་ན་ཨ་ནི་རུམ་ཡོད་རེད་ཡ། ད་ངེད་ཀྱི་རུམ་འདི་ད་ངས་མཇུག་ལ་སྟོན་གོ་ར། རུམ་འདི་ནས་ཡར་གང་འཛེག་དགོས་རེད། འདི་བ་ལ་ཨ་ནི་གསང་སྤྱོད་དང་དེ་འདྲ་རེད་ད་ལྟ་ང་ཚོ་ཡ། འདི་ངེད་ཀྱི་ད་ལྟ་ཀེ་ཧྥེ་ནང་ལོགས་ལ་ཁྲིད་གོ། འདི་ཧོ་གོ་ཟ་ས་རེད། ཧོ་གོ་ཟ་ས་རེད། རུམ་འདི་ནས་འགོ་འཛུགས་དགོས་རེད་ཟེར་ན་དེ། ད་རུམ་གང་འཛེག་དགོས་རེད་ད་ལོ། ད་སྒོ་འདབས་པ་ཤི་ལན་རང་མ་སོ་སྒོ་ཕྱི་གོང་གི་མེད་ཞུ། དེ་ནས་ཡར་འཛེག། འདི་རུ་ཤར། དེ་ནས་འདི་ཚང་མ་རུམ་རེད། འདི་ཚང་མ་རུམ་རེད་ཡ། འདི་ནས་ནི་ཡར་འགྲོ་ར། འདི་རུམ་རེད། ད་ངའི་ཉལ་ས་རུམ་ནང་སླེབས། ཧེ་ལོ། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་ལྟ་ཡ་ཁ་ལོ་རེད། འདི་ངེད་ཀྱི་བརྙན་ཐུང་འདི་ནང་ལོགས་ལ་ཡ་རྣམ་པ་ཚོ་ཡིན་ང་ངས་བརྙན་ཐུང་དཔེ་མང་པོ་ལྟ་ཞིག་ར། རྒྱབ་སྐྱོར་དཔེ་མང་པོ་བྱེད་ཤག་ཨ་ནི་ལྟ་མཁན་དཔེ་མང་པོ་རག་ཤག་ར། ཨ་ནི་མཉམ་དུ་བ་ལ་ཀ་མེན་ལེན་མཁན་དཔེ་མང་པོ་སླེབས་འདུག་ར། ཨ་ནི་ད་ལྟ་ད་ངས་ཁ་ཅིག་ན་ད་ལྟ་ངེད་ཀྱི་ཟ་ཁང་ཚོ་ཏིས་ཏིས་སྟོན་ཡོད་ར་ཡ། ད་ས་ཆ་འདི་ག་བ་ག་བ་ས་ཡི་དོན་མེད་ཏིས་ཏིས་སྟོན། ཨ་ནི་རྣམ་པ་ཚོ་མཐོང་ཡོད་ཀྱི་རེད། ཨ་ད་ཡ་ཡ། ངེད་ཀྱི་ཨ་ནི་ཀེ་ཧྥེ་ག་འདྲ་ཡོད་མེད་རོ་དང་ཨ་ནི་ག་རེ་ངེད་ཀྱི་ད་ལྟ་ཀེ་ཧྥེ་ག་ཅི་ཀེ་ཧྥེ་ནང་ལོགས་བསྡད་ས་དང་ཚང་མ་སྟོན་ཡོད་ར། ཨ་ནི་མཉམ་དུ་ཨ་ནི་ཧོ་གོ་ཟ་ས་ཡི་སྟོན་ཡོད། ཨ་ནི་མཉམ་དུ་ཨ་ནི་རུམ་པའི་སྟོན་བཞག་ཡོད་ར། ཨ་ནི་ཏིས་ཏིས་སྟོན་ཡོད་ར། ཡིན་ནའི་མཉམ་རྣམ་པ་ཚོ་ད་བེད་ཁོ་ར་ལྟ་ཡ་མ་རག་ན་ཨ་ནི་རྣམ་པ་ཚོ་ཚང་མ་ལ་ཨ་ནི་དགོངས་འགལ་མེད་ཞུ་ལབ་ཡ་ར། ཡིན་ནའི་ངེད་ཀྱི་ཏིས་ཏིས་གང་ཐུབ་ཐུབ་དེ་བྱེད་བཞག་ཡོད། ག་ཅི་ན་ན་ཡང་མང་པོ་ལེན་བསྡད་ན་ཡང་ཡ་ཀ་སི་ཊ་མར་ལེན་ཨ་རོ་ཆ་ཆེ་ན་ཚར་ར་ཡ། འོན་ཏེ་ཀ་སི་ཊ་མར་མེད་དུས་སྐབས་སུ་ནི་ངེད་ཀྱི་བརྙན་འདི་ལེན་ཡིན་པ། འོན་ཏེ་འདི་རོ་ཆེ་རེད་ར་ཡ། ད་འདི་གི་སྒྲུང་ལ་ན་ད་ཁ་ལོ་ལ་ན་ང་ད་ལྟ་ལས་ཀ་ག་རེ་བྱེད་ཀྱི་ཡོད་ལབ་ན་རྣམ་པ་ཚོ་ལ་ད་ལབ་འོ་ལ་ར་ཡ། ང་ག་རེ་བྱེད་ཀྱི་ཡོད་ལབ་ན་ར་ཡ། ད་ཀེ་ཧྥེ་ཤོབ་ཀྱི་ནང་ལོགས་ལ་ཡ། ཨ་ནི་ཀའུན་ཊར་འགྲོ་ཕྱིན་བསྡད་ཀྱི་ཡོད་ར། ཨ་ནི་ད་དེ་ད་མི་ཡོད་ར་ཤི་འགྲོ་ཆ་ཆེ་ན་ཡ། ཨ་ནི་དེ་སི་རོགས་པ་འགྲོ་བྱས་འགྲོ་དང་དེ་འདི་རོ་རེད་ར། ད་མེན་འོན་ཏེ་འདི་རོ་རེད། ད་ཀའུན་ཊར་འགྲོ་རེད་ར་ད། ཨ་ནི་མི་གཅིག་ང་ལ་ཀ་མེན་ཁ་ཏི་ཤི་ལབ་ན་ཡ་ཧའུ་སི་ཀི་པིང་འགྲོ་ལ། ཧའུ་སི་ཀི་པིང་ད་མར་ད་ལོ། ཧའུ་སི་ཀི་པིང་འགྲོ་ད་ང་བྱེད་ས་བོར་མར་ཡོད་དྲང་པོ་བཤད་ན། ད་ཡང་བརྙས་བཅོས་བཏང་མར་ད། ད་ཡང་ལས་ཀ་ལ་ཡ་ཡིན་ནས་པི་ད་ཁ་ལོ་ཧའུ་སི་ཀི་པིང་འགྲོ་ད་ང་བྱེད་ཐུབ་ས་མར་ཡ། སོ་སོ་འཇོན་ཚོད་པོ་ཡ་བྱེད་ར་ཡ། འོན་ཏེ་ད་ང་ཨ་ནི་འོན་ཏེ་ད་དེ་ལ་ཡ་ཀེ་ཧྥེ་ཤོབ་ནང་ལོགས་ལ་ཨ་ནི་ཀའུན་ཊར་བྱས་བྱེད་དུ་ནི་ང་དེ་ལ་ལས་ཀ་བྱ་ལེན་ས་ཀོ་ལེ་གལ་ནི་མོན་གྷོ་ལ་ལེན་ཡོད། ཨ་ནི་ལས་ཀ་བྱས་བྱེད་དུ་ཡིན་ནས་དཔེ་སྐྱིད་པོ་འདུག་ཡ། ཀེ་ཧྥེ་ཤོབ་ནང་དུ་དཔེ་སྐྱིད་པོ་འདུག་ཨ་ནི་སོ་སོ་ཇུས་འགྲོ་བཏུང་ལྷོད་ལྷོད་ཕྱིན་ཏེ་གྲོགས་པོ་གྲོགས་མོ་མཉམ་སྐད་ཆ་བཤད་ཁ་མ་རྒྱབ་སྐྱིད་པོ་དཔེ་འདུག་ཡ། གལ་སྲིད་ད་ར་ཡ་ད་མོན་གྷོ་གི་ས་གནས་ནང་ལོགས་ལ་བཞུགས་པའི་ཚང་མ་ལ་ལབ་ཡོད་ད་ལོ། གལ་སྲིད་ང་ཚོ་གི་ད་དེ་ནང་ལོགས་ལ་ཀེ་ཧྥེ་ཤོབ་ནང་ལོགས་སླེབས་མེད་ན་ཨ་ནི་རྣམ་པ་ཚོ་གང་ཐུབ་ཐུབ་ཕེབས་རོགས་གནང་ལབ་ཡ་ར། ཨ་ནི་ཅིག་བརྟག་ཞིབ་ཅིག་བྱེད་ག་ཤོག་ད་ལབ་ཡ་ར། ག་འདྲ་འདུག་མི་འདུག་ཧོཊ་སྤོཊ་ཟ་ས་དང་ཅིག་ཡོད། ཨ་ཚོ་ད་ལྟ་ཧོ་གོ་ཟ་ས་དང་ཨ་ནི་ཀེ་ཧྥེ་ཤོབ་དང་ཨ་ནི་རུམ་གླ་དགོས་ཡོད་ན་ཕྱི་ལོགས་མི་ཚོ་ཡང་རུམ་གླ་དགོས་ཡོད་ན་དེ་ག་རང་ལ་ཡོད་རེད། འདི་གི་ཟ་ཁང་འདི་མིང་ག་ལབ་ཡོད་ན་བླ་མ་མཉམ་འབྲེལ་གྱི་ག་ཡིན་ཅིག་ཁང་པ་འགྲོ་ཞིག་ལབ་ད། White House། ཨ་ལེ། ད་ཨོ་འདི་ད་འདི་ག་ལབ་ཡོད་ལབ་ན་ཡ་འདི་ས་ཆ་དེ་ལ་མིང་ལ་White House འགྲོ་ཞིག་ལབ་འདུག་ར་ཡ། ང་ད་འདི་ཧ་གོ་མེད། ད་ང་གསར་པ་ར་White House འགྲོ་ལབ་འདུག་བུ་མོ་ཚོ་ད་ལྟ་སྐད་ཆ་ཕོན་ནང་སྐད་ཆ་རོ་བཤད་ར་ཡ་ཧ་གོ་ད། ཨ་ནི་White House ནང་ལ་ཡོད་འདི་རོ་ལབ་ད། འོ་འདི་ད་White House འགྲོ་ལབ་ན་ཚང་མ་ཧ་གོ་ཡོད་ས་རེད་ཕལ་ཆེར་ཡ། འོ་འདི་ད་འདི་ནང་ལོགས་ལ་ཨ་ནི་རྣམ་པ་ཚོ་ཨ་ནི་གང་མང་མང་ཕེབས་རོགས་བྱེད་ལབ་ར། ཁ་ཅིག་ན་ད་ངེད་ཀྱི་ཏིས་ཅིག་སེ་ར་ཕྱིན་པ་ཁ་ཅིག་ན་ནི་མི་འདི། འདི་ས་ཆ་འདི་ང་དང་པོ་འདི་སླེབས་དུས་སྐབས་སུ་ག་དེ་རོ་ཚོར་སོང་ལབ་ན་ར། འདི་ཁུག་ཀྱོག་རོ་ཚོར་སོང་ཡ་ཡ། ཁ་ལོར་ད་ཀེམ་གསུམ་པ་ཚང་མ་ཨེ་འདི་འདུག་ཡ། ད་ཉི་མ་ང་ཚོ་སློབ་གྲྭ་འདི་ད་ཀི་མ་ཚང་མ་འདི་གཡས་གཡོན་ཚང་མ་ཀེམ་གསུམ་པ་གི་ཨ་ནི་ཟ་ཁང་དང་དུག་ལོག་བཙོང་ས་དང་ཚང་མ་ཀེམ་གསུམ་པ་གི་ནང་ལོགས་འདུག་ད་འདི་ཚོང་ཁང་འདི་ག་ད་འདི་ཡ་ཡ་White House འདི་ག་པར་འདུག་ལབ་ན་པད་མ་ཚལ་གི་ནང་ལོགས་པད་མ་ཚལ་ལམ་ཁ་འགྲོ་ས་ཞིག་ཡ། འོ་འདི་དེ་ག་རང་ལ་འདུག་ར་ཡ། ཏིས་ཅིག་ཁུག་ཀྱོག་རོ་མཐོང་སོང་ང་རང་གི་བསམ་ཚུལ་ད་ལོ། ད་ཁྱོད་རང་ཚོ་ཡང་ཁུག་ཀྱོག་མཐོང་མེད་ན་ང་ཧ་གོ་མེད་ར། ཡིན་ན་ང་རང་ཏིས་ཅིག་ཡིབ་བསྡད་ཀྱི་རོ་ཞིག་མཐོང་སོང་ཡ། འོ་འདི་གི་ད་རྣམ་པ་ཚོ་མང་ཆེ་ད་ཧ་གོ་གི་མེད་ན་ཨ་ནི་ཡང་ཧ་གོ་ཡ་ཆེད་དུ་ལབ་ཡ་ར་ཡ། ཨ་ནི་ཏིས་ད་ཀེ་ཧྥེ་ཤོབ་ལ་ག་དེ་ག་དེ་འདུག་མི་འདུག་བསྡད་ས་ཚོ་ཚོ་དཔེ་སྐྱིད་པོ་འདུག་ཡ། ང་དང་པོ་དེ་སླེབས་པ་དེ་སྐྱིད་མདོག་ཁ་འདྲ་མཐོང་སོང་ཡ། ཨ་ནི་སོ་ཕ་ང་བསྡད་ན་བསྡད་འདུག་ཨ་ནི་ས་ལ་བསྡད་ན་བསྡད་ཀོ་རིན་འགྲོ་ཡ། ས་ལ་བསྡད་ན་བསྡད་འདུག་ཅིག་ཡོད་ཨ། ད་སྐྱིད་པོ་རོ་ཞིག་མཐོང་སོང་ཡ། འོ་འདི་གི་ཨ་ནི་རྣམ་པ་ཚོ་ཨ་ནི་གང་མང་མང་ཕེབས་རོགས་བྱེད་ལབ་ཡ་ར། དེ་ལ་ཡ། ཨ་ནི་གལ་སྲིད་ཧ་མ་གོ་མཁན་ཚོ་ད་མེན་ཧ་མ་གོ་མཁན་ཚོ་ལ་ད་ཧ་མ་གོ་མཁན་ད་ཁག་པོ་རེད་བསམ་གི་འདུག་ར། གཅིག་གིས་གཅིག་ལབ་ནས་གཅིག་གིས་གཅིག་ལབ་ནས་འདི་ཕྱིན་ཡ། འོ་འདི་འདི་རོ་ཅིག་རེད་ཤག་ཨ་ནི་ད་ལྟ་ང་ཨ་ཅེ་རུ་ཊིན་འགྲོ་ལབ་ན་ཡ་ཡ། ཨ་ནི་ག་འདི་ལབ་ན། ཞོགས་པ་ཆུ་ཚོད་དེ་ནས་ནི་ཤི་ད་ད་དུ་དེ་ཀེ་ཧྥེ་ཤོབ་དེ་ཡ་ཞོགས་པ་ཆུ་ཚོད་10་པ་ནས་ཡ་སྒོ་ཕྱེ་དེ་ཡ་སྒོ་ད་ཆུ་ཚོད་8་པ་ཐག་རེད་ཤག་ཨ་ནི་ཆུ་ཚོད་8་པ་ཐག་རེད་ལབ་ན་ཡ་མཚམས་མཚམས་ད་8་པ་དེ་མ་ཀ་སི་ཊ་མར་རོ་སླེབས་མི་འདུག་ཨ་ནི་སོ་སོ་དེ་ཕྱིན་ཨ་ནི་རུམ་འགྲོ་ཡ་ཤི་ད་ལས་ཀ་ཚོ་ད་ད་ལྟ་བར་དུ་ཡ་དྲང་པོ་ཤོད་ད་ང་དེ་སླེབས་ནས་ཡ་ཧབ་ཏ་གཅིག་འགྲོ་འདུག་ར། ད་ཧབ་ཏ་གཅིག་འགྲོ་འདུག་ར། ཧབ་ཏ་གཅིག་དེ་གས་དཔེ་སྐྱིད་པོ་རོ་བྱུང་སོང་ཡ། ད་ནེག་སི་ཊི་ར་ད་ག་དེ་ག་དེ་བྱུང་གི་འདུག་མི་འདུག་མ་རེད། ད་ལྟ་བར་དུ་ད་སྐྱིད་པོ་བྱུང་སོང་ར་ཡ། ད་སྐྱིད་པོ་ཏིས་མ་བྱུང་བ་ད་ཡང་ཉོ་བའི་འགྲོ་ད་དེ་འདྲ་བྱས་ཡོད་མ་རེད། ཏིས་གདོང་ལེན་བྱུང་ར། འོ་འདི་ད་ད་ལྟ་བསྟན་ར། ད་ལྟ་བར་དུ་ད་ང་འགྲིག་ཤག་ཨོ་ཁེ་རེད་ཤག་འོ་འདི་ཨ་ནི་ཨ་འདི་རོ་ཅིག་རེད་ཤག་ཨ་ནི་དུས་ཚོད་དེ་ཚོ་ཨ་འདི་རོ་རེད་ཤག་ཨ་ནི་འདི་སྒང་ལ་དེ་སླེབས་ར། ད་ཀེ་ཧྥེ་ཤོབ་ནང་དེ་རོ་ཅིག་ར། ཨ་ནི་མི་ངོ་ཤེས་པ་དེ་དེ་སླེབས་འདུག་ར། ཨ་ནི་ཁ་ཤས་ད་སྙིང་རྗེ་ད་ཡང་ང་ཅིག་ཡང་སབ་སི་ཀ་རའི་བར་དེ་ཚོ་དཔེ་སླེབས་འདུག་ར། ཨ་ནི་དཔེ་དགའ་བོ་བྱུང་འདུག་ར། ཨ་ནི་ད་རིང་འགྲོ་ཡིན་ན་ཡ་ང་ཚོ་ཉི་མ་སློབ་གྲྭ་ལ་ཡ་ཆུང་ཆུང་ནས་ཡ་ཡ་རྒན་ལགས་ཅིག་ཡོད། རྒན་དབང་གྲགས་ལབ་ནས་ཡ་རྒན་དབང་གྲགས་ཐུག་ས་ཡ། ཨ་མ་ཞེ་ན་after long time རེད་ད། ལོ་དེ་འདྲ་མང་པོ་རྗེས་ལ་ཐུག་ས་ད། ཨ་མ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 ་ཞེ་ན་ཚ། ཨ་ནི་རྒན་ལགས་དང་ང་རང་གཉིས་ཕར་ཚུར་ངོ་སྤྲོད་རོགས་བྱེད་ཕྱིན་པ་དཔེ་དགའ་བོ་བྱུང་སོང་ཡ་ཡ། འོ་འདི་རོ་ཞིག་རེད། ཨ་ནི་འདི་རོ་ཞིག་རེད། ད་ལྟ་ངས་ཡ་ཅིག་འདི་ནང་ལོགས་ལ་ལས་ཀ་བྱེད་རོགས་རོགས་པ་ཡ་ཡ་སྙིང་རྗེ། ད་ཁ་ལོ་དཔེ་ཁ་ལོ་ད་ང་འགྲོ་ན་ཡ་དེ་སླེབས་ནས་ཡོད་དགའ་ཁ་ཆེ་ན་ནི་མི་འདོད། སོ་སོ་གཅིག་པོ་འགྲོ་ཡིན་ན་ཡོད་ཉོབ་ཀྱི་འདུག་ཡ། ད་ང་འགྲོ་མཉམ་དུ་ར་ཡ་རོགས་པ་རག་ས་ཡ། དེ་ལ་བུ་མོ་རིག་འཛིན་ལབ་འབྱོར་ཡ། ཨ་ནི་ང་ཡང་འཆམ་པོ་རོགས་ཆ་སྐྱིད་པོ་འདུག་ད་ང་ཚོ་ཕར་ཚུར་འགྲོ་དུས་ང་མོ་མཉམ་དུ་འཁྱམ་རོགས་བྱེད་ར་ཡོད་སྐྱིད་པོ་འདུག་ཡ། ཞེ་ན་སོ་སོ་གཅིག་པོ་ཡིན་ན་ཡོད་ཉོབ་ཀྱི་འདུག་ཡ། ཨ་ནི་མཉམ་དུ་ཡ་ངས་ཅིག་ལས་བྱེད་རོགས་ཡ་སྤུ་གུ་བུ་ཆུང་ཆུང་འབྱོར་ཡ་ཡ། འོ་ནི་མིང་ལ་ཀལ་མེ་ཤི་ལབ་དགོས་རེད་ཡ། ཀལ་མེ་ཤི་ལབ་ཀྱི་རེད། ཀ་མེ་ཤི་ལ་བར་ཡ་ཁ་ཅིག་ལ་ཀ་མེ་ཤི་པའི་འོད་ཡག་པོ་རེད། དངོས་གནས་ལས་ང་ད་ལྟ་བར་དུ་ད་དཔེ་ཡག་པོ་འདུག་ཨ་ནི་ངའི་འོད་ལྟ་བ་ཡག་པོ་ཐོན་གྱི་འདུག་ར། དཔེ་སྐྱིད་པོ་དཔེ་ཡག་པོ་འདུག་ཡ། ཨ་ནི་ངའི་རྣམ་པ་ཚོ་སྟོན་འོ་ལོ་འདི་སྐོ། སྐྱོར་དེ་ཀ་མེ་ཤི་དེ་རེད། ཀ་མེ་ཤི་ན་མ་སྟེ་བོ་ལོ། ཡ། ཁོ་དཔེ་ཡག་པོ་སྤུ་གུ་ཡོད་ཨ། འདིར་དེ་ཨོ་ཁེ་རེད། སྤུ་གུ་དཔེ་ཡག་པོ་རེད། ཨ་འདི། རིག་འཛིན། ད་རིག་འཛིན་གདོང་པ་སྟེང་མེད་ད་རྗེས་མ་ཡ་ཡུ་ཊུབ་བཟོས་ལ་བོར་ད་མོ་ཡ། ཨ་ནི་རྣམ་པ་ཚོ་ད་གལ་སྲིད་མོ་ཡུ་ཊུབ་བཟོས་པ་ཡིན་ན་ཨ་ནི་རོགས་པ་བྱེད་རོགས་བྱེད་ལ་མོ་ལ་ཡ། ཡུ་ཊུབ་བཟོས་ན་ལེན་ད་ཨ་ནི་རོགས་པ་བྱེད་རོགས་བྱེད། ཨ་འདི་ཀ་མེ་ཤི་ག་འདི་དོ་ཀིམ་ད་ཁོ་བོར་ད་དེ། ཡོད་ཀིམ་ད་ཁོ་བོར། ཀ་མེ་ཤི་ད་एक नंबर है, बहुत अच्छा है। आ मैं जूस बहुत अच्छा बनाता है ना। जूस अच्छा बनाता है, खाना भी अच्छा बनाता है, बाप रे। འདི་ཡག་པོ་རེད་ཁོ་པའི་ཡ། སྤུ་གུ་དཔེ་ཡག་པོ་རེད། ཨ་ནི་འོ་འདི་འདི་རོ་ཅི་རེད་རྣམ་པ་ཚོ། ཨ་ནི་རྗེས་ལ་ཡང་སྟོན་གི་སྟོན་གི་བྱུང་མ་རེད། ད་ང་ཚོ་ཅི་རེ་གུ་ལར་ཀ་སི་ཊ་མར་རེད་ད་དེ་རོ་ཚོ། རོ་ཚོ་གེང་། ཨོ་དེ་ཉི་མ་རྟག་པར་ཀ་སི་ཊ་མར་འདིར་ད་དེ། རེ་གུ་ལར་ཀ་སི་ཊ་མར་རེད་ད་དེ། ད་ཁོང་ཚོའི་གསར་པ་འཕྲིན་ལས། དེ་སྙིང་རྗེ་ཁྲེལ། རོ་སོ་ལ་འདི་ཡོད་ད་ཡུ་ཊུབ་ཡོད་ད་ལོ། རོ་སོ་ག་མིང་ག་རེ་མགྱོགས་ལབ། རོ་སོ་པྲོ། རོ་སོ་པྲོ་ལ་ནི་ཡོད་ད་ཡ། ཨ་ནི་གལ་སྲིད་ཡ་ཁོ་བ་ཅི་ཡ་ཡ་ཨ་ནི་ལིང་དེ་ངས་དེ་ག་རང་ལ་བཞག་ལོ། ཁོ་བ་ཅི་ཡ་མིང་ག་རེ་ཡིན་མིན་ཁྱོད་ཚོ་ཚང་མ་སབ་སི་ཀ་རའིབ་བྱེད་རོགས་བྱེད་ལབ་ཤོག་ང་ལ་སབ་སི་ཀ་རའིབ་བྱེད་རོགས་བྱེད་ལབ། ཨ་ཅག་ལ་ལའིཀ་ཤེར། ཨ་ཅག་མར་ད་ཁྱེད་རང་ག་ཅི་ལབ། ང་ལ་ལའིཀ་ཨེན་ཤེར་སབ་སི་ཀ་རའིབ་བྱེད་རོགས་བྱེད། Like, share, subscribe. ཝའོ་ཡ་ཡ། མི་ལོ་མོ་ལ། སྙིང་རྗེ་ཁྲེལ་རེད། སྙིང་རྗེ་མོ་རེད། རྒྱག་པ་རྒྱག་པ་སྣ་ད་ཁྲེལ་རེད། སྐྱུར་ཚོར་རེད། ད་ང་འདི་ལ་དྲན་པ་བརྗེད་ཤག་ར་ཡ། རུམ་ལ་ག་ཚོད་ཞིག་ལབ་ན་ཨ་ནི་ཨེ་སི་ཡོད་རྒྱུ་ལ་སྒོར་མོ་1000་རེད་ཤག་ཨེ་སི་མེད་རྒྱུ་ལ་སྒོར་མོ་800་རེད་ཤག་ཉི་མ་གཅིག་ལ་ཡ། འོ་དེ་གཅིག་ངས་ལབ་འདོད་བྱུང་སོང་། ཡང་རྣམ་པ་ཚོ་ཧ་གོ་མི་གི་ར། ཡང་རུམ་ལ་སྒོར་མོ་ག་ཚོད་ཡིན་ན་བསམ་ནས་ཡང་འདྲ་བོ་ཟེར་ར། འོ་དེ་གི་ཨ་ནི་ཨེ་སི་ཡོད་རྒྱུ་ལ་སྒོར་མོ་1000་དང་ཨེ་སི་མེད་རྒྱུ་ལ་སྒོར་མོ་800་རེད་ཤག་ཉི་མ་གཅིག་ལ། ཧ་ལོ། ད་ཡང་ང་དགོང་དག་ཁ་ལག་ཟ་ཚང་མ་བྱེད་ཚར་ཡིན་ར་ཡ། ཨ་ནི་ད་ཁ་ལག་བར་ད་ཀློ་སི་ཊའིམ་རེད་ཡོ། འོ་འདི་ད་ཁ་ལག་ཟ་ཚང་མ་བྱེད་ཚར་ཡིན། ཨ་ནི་ད་འདི་ལབ་དགོས་བསམ་སོང་ར། འདི་ངེད་ལ་ང་སྐད་ཆ་ཁ་ཤས་ཆེ་ཤེས་ཡོ། ཁ་ཅིག་ན་འདི་གཡས་གཡོན་ལ་མི་ཡོད་ར་ཡ། ཏིས་ལ་འདི་ཏིས་འཚེར་སྣང་འདྲ་ཞིག་སླེབས་ཀྱི་འདུག་ཡ། འོ་འདི་ང་ཚོ་བ་ཅིག་ད་ལྟ་གུང་སེང་འདི་ག་དུས་ལབ་ན་གཟའ་ལྷག་པ་ལ་རེད་ཤག་ར། དཔེ་ཡག་པོ་བྱུང་ཤག་སྤྱིར་བཏང་གི་ད་གཟའ་ལྷག་པ་འདི་ང་རང་བསམ་ཚུལ་ད་ར། ང་རང་གི་སེམས་པ་ནང་ག་བསམ་གྱི་ལབ་ན་ཁ་ཅིག་ནི་ཡིན་པ་འགྲོ་ལབ་ན་ར། གཟའ་ལྷག་པ་ལ་ད་ཤ་ཟ་ཡ་མི་དགོས་པ་དེ་དུས་ཚོད་ཞིག་འདུག་ཡ། གཟའ་ལྷག་པ་ལ་ཤ་ཟ་ཡི་མེད་ཡ། འོ་འདི་གི་ཤ་ཟ་བ་མ་ར། འོ་འདི་གི་ཟ་ཁང་ཚང་མ་བན་འགྲོ་ཞིག་རེད་བསམ་གྱི་འདུག་ང་རང་བསམ་པ་ལ་ཡ། འོ་འདི་འདི་བྱས་ནས་ད་བན་འགྲོ་ཞིག་བཟོས་རེད་བསམ་གྱི་འདུག་ཡ། འོ་འདི་ད་གཟའ་ལྷག་པ་ལ་དཔེ་ཡག་པོ་བཟོས་ཤིག་ཏག་ཏག་གོ་ར་ཡ། ཁ་ཅིག་ན་གཟའ་ལྷག་པ་ལ་ཨ་ནི་སྐད་གྲགས་ཆེན་པོ་ང་ཚོ་མོན་གྷོ་གི་སྐད་གྲགས་ཆེན་པོ་ལྷག་དཀར་ཨ་ནི་སྲུང་བརྩི་བྱེད་དགོས་ར། འོ་འདི་དཔེ་ཡག་པོ་འགྲོ་ཆ་ཤི་ར། གཟའ་ལྷག་པ་དུས་ཚོད་ཏག་ཏག་རོ་ཆ་ཅག་ད་ག་ལོར་གཞས་ད་ཡག་པོ་འཁྲབ་ཤེས་ཀྱི་མེད་དེ་ཡ། ཡིན་ནའི་གཞས་འཁྲབ་འཁྲབ་རོ་བྱེད་ན་སྐྱིད་པོ་འདུག་ཡ། གཟུགས་པོ་ལ་ཨེག་སར་སའིཛ་ར་སྐྱིད་པོ་འདུག་ཡ། འོ་འདི་རོ་བྱེད་རེད་ར། གཟའ་ལྷག་པ་དེ་ཏག་ཏག་གུང་སེང་ཏག་ཏག་ཡག་པོ་བཟོས་ཤག་ད་ལྟ་ང་ག་ལ་འོ་བསམ་ས་ད་ང་དེ་སླེབས་ཡོད། ངེད་ཀྱི་ཉི་མ་གཉིས་འགྲོ་ས་ར། ག་ནའི་ཀ་ནས་ཅ་ལག་ང་ཉི་མ་གཉིས་ནང་སླེབས་སོང་ཡ། ཉི་མ་ཆ་ཨེ་འདི་མགྱོགས་པོ་སླེབས་སོང་ཡ། ངས་ག་རེ་ང་ཡིན་ན་འདི་ངེད་ལ་ང་ཡོད་ཡ། དེ་སླེབས་ད་ང་ཏ་མ་ཏ་མ་ཤོབ་ནང་འགྲོ་དུས་སྐབས་སུ་ལ་འདི་མི་འདུག་ཡ། ད་སི་ཊོག་མི་འདུག་ཡ། ག་རེ་ལོ་རེལ་ག་ཅིག་ཀོན་ཌི་ཤི་ནར་སི་ཊོག་མི་འདུག་ཡ། ཨ་ནི་འོ་འདི་ད་ང་ལོ་རེལ་ཀོན་ཌི་ཤི་ནར་རྫོགས་འགྲོ་ཡོད་ར། ཨ་ནི་གཞན་པ་ཚོང་ཁང་གཞན་པ་མང་ཚང་མ་སྒོ་རྒྱག་ཤག་ཡ། ཨ་ནི་ང་འདྲེ་རང་མ་སོ། འོ་དེ་ད་ང་ཌའི་རེག་ང་ཡིན་པ། ཁ་ཅིག་ན་ང་ཚོ་གཟའ་ལྷག་པ་ལ་པ་ཞིག་གུང་སེང་ཡོད་མ་རེད། ཅིག་གང་ལ་ང་ཀེམ་གསུམ་པ་དེ་མཐོང་གི་མི་འདུག་ཡ། གཟའ་ལྷག་པ་པ་ཞིག་གཟའ་ལྷག་པ་འགྲོ་ན་ནི་མང་ཆེ་སྒོ་རྒྱག་རྒྱུ་རོ་རེད་ཤག་ར། འོ་དེ་ད་ང་ད་ལྟ་ནའི་ཀ་ནས་ཨ་ནི་ཅ་ལག་ཁ་ཤས་ཤིག་ང་ཡིན་ར། འོ་དེ་གི་རྣམ་པ་ཚོ་ལ་དེ་སྟོན་དགོས་བསམ་སོང་ར་ཡ། ཨ་ནི་འདི་ངེད་ལ་ང་ནའི་ཀ་ནས་ང་ཉོ་ད་ཡོད་ཡ། ཡག་པོ་དཔེ་ལིར་ཡོད། ད་ཤམ་པུ་ཡ་དེ་ལོ་རེལ་ག་ཆེན་པོ་དེ་གོང་དེ་ཁྱེར་ད། ནའི་ཀ་ནས་ང་ན་ཡ། ཨ་ནི་ང་ནའི་ཀ་ནས་འདི་གཅིག་ང་ཡིན་ར། ཤམ་པུ་འདི་གཅིག་ང་ཡིན་ར། ཨ་ནི་ད་ལོ། འདི་མཉམ་དུ་ག་རེ་ག་རེ་རག་འདུག་ལབ་ན་ར། ཀོན་ཌི་ཤི་ནར་བེ་ཡོད་ར། ཀོན་ཌི་ཤི་ནར་དང་། འདི་མཉམ་དུ་སི་རམ་བེ་རག་འདུག་ད་ང་སི་རམ་འདི་ད་ང་བེད་སྤྱོད་བཏང་གི་མེད་ཡོ། ཡ་སྤྱིར་བཏང་གི་ཡོ། ང་ཡ་སི་ཊྲིགས་ག་ཅིག་བེད་སྤྱོད་བཏང་གི་ཡོ། ལོ་རེལ་ག་ཅིག་བེད་སྤྱོད་བཏང་གི་མེད། ད་འདི་ང་ག་བྱུག་བསམ་སོང་ལབ་ན་ར། ཤམ་པུ་བྱུག་ཚར་ཡོད་རྗེས་ལ་ཡ། རྗེས་ལ་ཨ་ནི་ང་ཚོ་ཀོན་ཌི་ཤི་ནར་བྱུག་གི་ཡོ། སྔོན་མ་ཡིན་ན་ང་དུས་ཚོད་བཞག་གི་མེད་ཡོ། ད་ཀོན་ཌི་ཤི་ནར་བྱུག་ཀོན་ཌི་ཤི་ནར་མཉམ་དུ་ཨ་ནི་སི་རམ་འདི་བླུག་ཨ་ནི་འདི་དུས་ཚོད་བཞག་དགོས་བསམ་ས། གོ་ལ་ཡ། དེ་བཞིན་བཀང་ནས་བཞག་དགོས་བསམ་ས། འོ་འགྲོ་ཆེད་དུ་ཡ་ང་ཉོས་ཡོད། གཅིག་ངེད་ཀྱིས་ཨ་ནི་ཕའུན་ཌེ་ཤན་འདི་ཉོས། ང་ཕའུན་ཌེ་ཤན་འདི་ང་གདོང་པ་ཡག་པོ་འཕྲོད་འདུག་ཡ། གཞན་པ་གོང་ག་ཚོད་ཆེན་པོ་དེ་ན་ཡང་འཕྲོད་ཡི་མི་འདུག་ཡོད་ད་ཡོད་ར། ཡིན་ནའི་བེད་སྤྱོད་བྱས་རང་མི་འདུག་ད་ཏིས་ཏིས་པ་ཞིག་ཡ། འདི་ང་ཡུལ་ཡག་པོ་འཕྲོད་འདུག་འདི་ཡ་ཡ་ཁ་ལ་ང་དང་གདོང་པ་ཌྲའི་ར། འདི་ཏིས་ཅིག་ཁ་ལོར་ད་ཨོའིལ་ཀོན་ཊོལ་ལ་འདྲེས་བྲིས་འདུག་ད་ར། ཡིན་ནའི་ང་རང་ཡ་འདི་བྱུག་ར་གདོང་པ་ཏིས་སན་སི་ཀི་རིམ་མཉམ་དུ་མིག་སི་འགྲོ་བཏང་བྱུག་ར། གདོང་པ་ཏིས་ཨོའི་ལི་འགྲོ་ཕིལ་བྱེད་འདུག་ཡ། འདི་ཡུལ་ཡག་པོ་འཕྲོད་འདུག་ང་ཕིཊ་མི་ལ་ཡ། ང་ཅི་ནམ་བར་ཁ་ན་ན་118་རེད་ཡོད་ཡ། 118། ཁ་ཅིག་ན་ན་ད་ངེད་ལ་ཁོ་ར་ཏིས་ཅིག་དཀའ་བོ་ཡོད་དུས་ཨ་ནི་འདི་སྒང་ལ་ཡང་ཏིས་ཌཱག་འགྲོ་ཉོ་དུས་ཡ་གདོང་པ་ཚང་མ་ཞེ་ན་ཚོགས་ཆགས་ཡོད་ད་མེཆ་ཆགས་ཡིན་ད་འོ་འདི་མེཆ་ཆགས་ཆེད་དུ་ང་འདི་ཉོས་ཡོད། འདིའི་རྗེས་ལ་ནི་སེ་ཊབ་སི་པི་རེ་ཉོས་ཡོད་དེ་གདོང་པ་ཕའུན་ཌེ་ཤན་ཚང་མ་བྱུག་གདོང་པ་མེག་ཨབ་ཚང་མ་བྱུག་ཚར་ཨ་ནི་སི་པི་རེ་ཉོས། འདི་ངེད་ལ་ང་ཡ་སི་པི་རེ་བྱོས་བྱུག་གི་ཡོད་ཨ་ཅི་ག་ཅི་ཡོད་མེག་ག་ཅི་དེ་མེག་ག་ཅི་དེ་ད་ཏིས་པ་ཞིམ་དུ་ཡོད་ནང་ལ་ཤ་ཤ་ཡོད། ང་གསར་པ་ཞིག་ཉོས་པ་ཕིག་སར་དེ། ད་འདི་ག་འདྲ་ཡོད་མེད་ཧང་མ་སང་ཕར་སི་ཊི་ཊའིམ་ཕལ་ཆེར་བྱེད་ཡོད་ར་ད་ཊ་རའི་བྱས་པ། འོན་འགྲོ་ཅི་རེད། ནའི་ཀ་ནི་རྣམ་པ་ཚོ་ཚང་མ་ཧ་གོ་ཡོད་ཀྱི་ར། ནའི་ཀ་དེ་ནི་ཡ་ཡ་ཁ་ལོར་པེ་ཀིང་ག་འདྲ་ཡོད་མེད་རྣམ་པ་ཚོ་ཚང་མ་ཧ་གོ་ཡོད་ཀྱི་ར། པེ་ཀིང་དཔེ་ཡག་པོ་འདུག་ར། ཨ་ནི་ད་ཞེ་དྲག་ཞེ་དྲག་ད་དམིགས་བསལ་གྱི་འདི་ལབ་མི་འདུག་ཡ་ཡ། ཁ་ཅིག་ན་ད་སྐད་ཆ་མང་པོ་ལབ་དེ་ནས་ལབ་དང་། བ་ལ་ལ་ངས་ཅིག་ཟེར་ད་ཡང་བ་ལ་བ་ལ་བ་ལ་མང་དྲགས་ལབ་འདུག་རྒན་གོག་འགྲོ་ལབ་འདུག་འགྲོ་ལབ་རེད་ཡ། ད་དྲང་པོ་ཤོད་ར་ང་ལ་ཡ་གལ་སྲིད་ཡ་ཡ་ད། ངས་བརྙན་ཐུང་ལྟ་མཁན་མ་འཕྲོད་ན་མ་ལྟ་ན་འགྲིག་གོ་ར་ད་ལོ། ཡིན་གཅིག་མིན་གཅིག་ངེད་ཀྱི་རེ་བ་རྒྱག་གོ་མ་རེད་ཡོ། ཁྱོད་རང་ངས་ང་ཅི་ཡུ་ཊུབ་དེ་ལྟ་གོ་ཡོད་ལ་ནི་ངེད་ཀྱི་ཡ་ཁྱོད་རང་ཚོ་ཚང་མ་ལ་ཨེ་འདི་ལབ་གོ་མ་རེད་ཡོ། ཁྱོད་རང་ཚོ་མ་ལྟ་ན་ཡང་འགྲིག་གོ་རེད་ལྟ་ན་ཡང་འགྲིག་གོ་རེད་ཡོ། ཡིན་ནའི་ལྟ་ཚར་བའི་མཇུག་ལ་ཨ་ནི་འདྲ་མི་འདྲ་མ་ལབ་རོགས་གྱིས་ལབ་ར་ཡ། སེམས་པ་སྐྱིད་པོ་འདུག་ད་ལབ་ཅོ། འོ་འདི་ཡ། ངས་ཚང་མ་ལྟ་འགྲོ་ད་ལབ་ཀྱི་མེད་ཡོ། དམིགས་བསལ་ད་ལྟ་ན་མ་ལྟ་ན་སོ་སོ་འདོད་པ་རེད། ཨ་ནི་གལ་སྲིད་སྣང་བ་འགྲོ་བ་ཡིན་ན་སབ་སི་ཀ་རའིབ་བྱེད། སྣང་བ་མ་འགྲོ་ན་སབ་སི་ཀ་རའིབ་བྱེད་དགོས་ཡོད་མ་རེད་ཡོ། ཨ་ནི་ཁྱོད་རང་ཚོ་གི་ལག་པ་རེད། འོ་འདི་འདྲ་བཞིན་ཨ་ནི་ལགས་སོ། ཨ་ནི་ཚང་མ་ལོ་ལ་གུཌ་ནའིཊ་གཟིམ་འཇག་གནང་གོ། ཨ་ནི་ད་ཐེངས་འདི་ལ་གོང་ས་མཆོག་འཁོར་ལོ་ཁྲི་ཕྲག་ཁྲི་ཕྲག་པ་བཏོན་པ་དང་བོད་ཀྱི་བདེན་མཐའ་མགྱོགས་མྱུར་དུ་གསལ་བའི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། ཨ་ནི་ཚང་མ་ལོ་ལ་བའི་བའི། ང་འཛམ་གླིང་སྟེང་ན་སླེབས་དུས་ངའི་ཕ་མས་ང་ལ་གསུངས་བྱུང་། ང་ཚོ་རེ་ཕིའུ་ཇི་རེད། བུ་ང་སློབ་གྲྭ་ནང་ལ་བསྡད་དུས་རྒན་ལགས་ང་ལ་གསུངས་བྱུང་། ང་ཚོ་རེ་ཕིའུ་ཇི་རེད།